ང་ཚོ་བི་ལ་གི་མིང་འདི་རེད་ཤག་ཀའི་ལིས་བི་ལ་རེད། བོའི་སི་ཧོ་སི་ཊེལ་སླེབས་རྒྱུ་རུ་ཕིལ་བྱས། ཨི་ཡང་ང་ཚོ་བུ་རུ་ལས་ཀ་བྱེད་དེ་ཤི། རྒྱུ་ཁ་ལག་ཡག་པོ་ར་རེད། ཨན་ཇུ་ལ་ཐེང་ཀིའུ་ལ་རེ་བྱེད་ང་ལ། ད་ལྟ་ང་ཚོ་ཡར་འགྲོ་ཡ་ཡིན། ང་རང་མེ་ཇིག་རེད། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་ཕེབས་པ་དེ་འཚམས་འདྲི་ཡོད། Welcome back to my YouTube channel, another vlog. ད་དེ་རིང་ང་ཚོ་རུམ་འདི་ནས་ཅེག་ཨའུཊ་རེད། ཨ་ནི་རུམ་འདི་ཡོད་འདི་འདུག་ཕུལ་རེད་ཤག་ཨ་ནི་ངོ་བྱས་ན་དེ་རིང་ཉིན་མོ་འདི་བསྡད་དགོས་བསམ་ས་མི་འདུག་བསྡད་མི་འདུག་ཕུལ་རེད་ཤག་ད་ང་ཚོ་རུམ་གཞན་པ་ལ་ཤིཕ་བྱས་རེད། ཨ་ནི་རང་ཚོ་ལ་ངའི་རུམ་གཞན་པ་འདི་གི་སྟོན་གོ། རུམ་ཡག་པོ་འདུག་པར་ནང་ལ་ཡོད་ཊི་ཊོ་སི་ལེན་ལ་རེད་ཤག་ད་ང་ཚོ་ཅིག་ཊེག་སི་སླེབས་སོང་། ཅ་ལག་གང་བསྡད་དེ་ཡོད། ཆ་ལོ། ང་ཚོ་བི་ལ་གི་མིང་འདི་རེད་ཤག་ཀའི་ལིས་བི་ལ་རེད་ཤག་ནང་ལོགས་100ནས་ཡག་པོ་ཡོད་ཤག་དེ་ང་ཚོ་ད་ལྟ་འདི་རུམ་གྱི་དོ་ང་ཚོ་ཊི་ཊོ་སི་ལེན་རང་འགྲོ་འདུག་ད་ར། གོམ་པ་རྒྱག་འགྲོ་འདི་ཤི་ཊི་ཊོ་ལེན་འགྲམ་ཁོ་རང་ཊི་ཊོ་སི་པུ་ར་འགྲམ་ཁོ་རང་རེད། བོའི་སི་ཧོ་སི་ཊེལ་སླེབས་རྒྱུ་རུ་ཕིལ་བྱས། ཨི་ཡང་ང་ཚོ་བུ་རུ་ལས་ཀ་བྱེད་དེ་ཤི། ད་དཀོན་མཆོག་གསུམ་འདི་ད་ཡོད་ཡ་ཇོ་པོར་པ་ཏི་ཡིན་འདི་ཡ་འདི་ཡ། པུལ་ད་པུལ། ཨོ་ཡ་ད་ཐོག་ཟ་འགྲོ་ཡ་ཤི་ཉངས་ཨོ། ད་ང་ཚོ་རུམ་སྟོན་གོ་ཅན་ཅན། འདི་ལ་ཤེལ་སྒོ་ཆེན་པོ་ཅིག་འདུག་ཨ་ནི་ང་ཚོ་གི་ཉལ་ཁྲི་འདི་རེད་ཤག་འདི་བྱས། འདི་གསང་སྤྱོད་བྱས། གསང་སྤྱོད་འདི་རེད། ཐབ་ཚང་འདི་འདི་སྒང་ལ་ཡོད་ས་རེད། འདི་ནས་ཐོག་ས་ཆུང་ཆུང་ཞིག་འདུག་འདི་ནས་ཨེ་འདྲའི་འགྲོ། ཨོ་ཁེ། རུམ་འདི་བ་བྱས། ཊི་ཝི་དེ་སོ་ཕ། ཧྥི་རིཇ། ཊི་ཝི་གཉིས་འདུག་ང་ཚོ་གི་ཐབ་ཚང་། ཐབ་ཚང་ཆུང་ཆུང་ཞིག་འདུག་ཨ་ནི་ཝ་ཤིང་མ་ཤིན་ཅིག་འདུག་འདི་འདུག་བས། ཝ་རན་ཌ་དེ་ཆུང་ཆུང་ཞིག་འདུག་འདི་རེད་ཤག་མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ད་ད་ལྟ་དེ་རིང་ང་ཚོ་ད་ད་ལྟ་རེ་ཌི་བྱེད་ས་ཡིན། ད་ལྟ་ང་ཚོ་ག་པར་འགྲོ་ཡ་ལབ་པ་ཝ་ཀ་ཊོར་བིཆ་ལ་འགྲོ་ཡ་རེད། ཨ་ནི་ཝ་ཀ་ཊོར་བིཆ་ལ་ཕིཤ་ཊེལ་ཁ་ལག་ཟ་འགྲོ་ཡ་ཡིན། ཐ་ལི་ཞིམ་པོ་ཕུལ་ཡོད་རེད། ཨ་ནི་ཁོ་རང་གིས་ཊ་རའི་བྱེད་མ་མྱོང་རེད། ད་ལྟ་བྱེད་ག་འགྲོ་ཡ་རེད། ད་ལྟ་ང་ཚོ་སྦག་སྦག་འདི་བྱེད་དུས་ཡ་སྦག་སྦག་རེན་ཊི་ལེན་ཡིན། སྦག་སྦག་གཉིས་རེན་ཊི་བྱེད་ད་ང་ཚོ་ད་ལྟ་བྱེད་འགྲོ་ཡ་ཡིན། ཚང་མ་ཕེབས་ཤོག་ཨོ་ད་ང་ཚོ་བིཆ་ལ་སླེབས་སོང་། ཝ་ཀ་ཊོར་བིཆ། བོད་རྒྱལ་ལོ། ཝ་ཀ་ཊོར་བིཆ་སླེབས་ས་དང་ཤོས་ཡ་ང་ཚོ་ཁ་ལག་ཟ་ཡིན། གྲོད་ཁོག་ཡོད་ཏོག་ཏོ། ཁ་ལག་ཕིཤ་ཊེལ་ལ་ཟ་ཡིན། རང་ཚོ་གི་ཝ་ཀ་ཊོར་ལ་ལས་ཀ་བྱས་ན་ཕིཤ་ཊེལ་ལ་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད། ཕིཤ་ཊེལ་ལ་རྒྱུ་ཁ་ལག་ཡག་པོ་རག་རེད། ཨན་ཇུ་ལ་ཐེང་ཀིའུ་ལ་རེ་བྱེད་ང་ལ། ཏན་ཏན་ཡང་བོད་དར་ལྕོག་བར་ཁེན་ལེ་ཤི་ལམ་ས་ཧ་གོ་ཡ་ཇོ་བོད་པ་འབོད་མེད། ད་དེ་ཕིཤ་ཊེལ་འདི་རེད། ལེར་བསམ་ས། འདི་ན་བོད་པ་རེ་ཞིག་འདུག་མེ་ལམ་ད་ལམ་ས་ཧ་གོ་ཡ་ཇོ་བོད་པ་འབོད། བོད་རྒྱལ་ལོ་ལ། ང་ཚོ་ཇུས་ཀྱི་ཀ་ལར་ད་ད་སྙིང་རྗེ་ལ་དམར་པོ་ནག་པོ་སེར་པོ། ཆེ། ཁ་ལག་སླེབས་སོང་། Chicken biryani and thali, chicken thali ང་ཤ། ཅ་ལག་འདི་ག་རིན་པ། སྒོར་མོ་ཡ་75ལ་ཟེར་མགོ་སྐོར་གྱི་ཡོད་ལེན་པ། ང་ཚོ་ཉི་མ་རྟག་པར་སླེབས་ཀྱི་ཡོད་ལབ་པ། སྒོར་མོ་50སྤྲད། སྒོར་མོ་50། དེ་གཅིག་ཟོས་ཟོས་ང་འདི་གང་དེ་ཟོས། ལྟ་ད། རྔན་པ་བཙོང་མཁན་མང་དྲགས་ལས། ད་ལྟ་ང་ཆུ་ཡར་འགྲོ་ཡ་ཡིན། ང་རའི་མེ་ཇིག་རེད། कैसे जाने दूं मैं नजरों से दूर, अखियों में रख लूं बना के मैं नूर, सारी मैं बातें बस तुझसे करूं। ཚང་མ་ལོ། དེ་རིང་གི་བརྙན་ཐུང་འདི་འདི་ཙམ་ཡིན། ཉི་མ་ཚ་སུ་པོ་ཡག་པོ་འགྲོ་སོང་། ཐང་དཔེ་ཆེ་ཆུང་ངུ་ཡོད་ཚེ་ད། ཆུ་ནང་དཔེ་ཆུང་ངུ་རྩེ་བ་སན་སེཊ་ད་ཧ་ཅང་སྙིང་རྗེ་པོ་འདུག་རྒྱབ་ལོགས་ལ། ད་ང་ཚོ་ལོག་འགྲོ་ཡ་ཡིན། སང་ཉིན་གྱི་བརྙན་ཐུང་འདི་to be continue ཡིན་ད། ཚང་མ་ལོ། Don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।